ད་What's in my hospital bag ཤུཊ་བྱས་རེད། ད་འདི་བེག་འདི་ཁ་ཕྱེ་རེད་ཡ། ཨོ་ད་དེ་འདི་ཁ་ལག་སྟོན་དགོས་བསམ་སོང་། ད་དང་པོ་ངས་ན་ངས་སྟོན་དགོས་བི་བི་སྟོན། ག་རེ་ཅ་ལག་སྟོན་ཡ་རེད། Hospital, what's in my hospital bag? དེ་རེད། ད་དེ་དང་པོ་ངས་ན་སུ་སྟོན། ངས་སྟོན། བི་བི་སྟོན། དང་པོ་ངས་ན་ལ་དེ་རེད། ཨོ་ད་དེ། དང་པོ་བི་བི་ཇི་འདི་འདི་རེད། འདི་ཨོ་ད་འདི་དང་པོ་དང་ཤོས་འདི་རེད། ད་ངས་རེ་རེ་དང་འདི་སྨན་ཁང་ལ་དང་ཤོས་སྤུ་གུ་སྐྱེ་བ་ད་དོ་པོ་སྟོན་དེ་ཡ། ད་འདི་ང་ཚོས་པེག་བྱིན་བཞག་ཡོད་རེད། ད་འདི་འདི་བྱས་འདི་ཚང་མ་སི་ཊེ་རི་ལའིཛ་བྱིན་བཞག་ཡོད་དེ། ད་འདི་བྱིན་དེ་འདི་ནང་ལོགས་འདི་བྱིན་ཡོད་རེད་ལ། ཨ་ནི་འདི་ཆེ། འདི་སི་ཊེ་རི་ལའིཛ་ག་འདི་ཕྱིར། Sterilize means འདི་ག་རེ་པི་རེས་རྒྱབ་པ། Sterilize རྒྱབ་པ་མ་རེད། འདི་ཆེ། ཨ་ནི་འདི་ནེག་སི་དུག་ལོག་གཞན་པ་དེ་ཁོ་ཡང་འདི་ནང་ལོགས་ལ། འདི་བསྐྱར་བླུགས་ས་འདི་ཨེ་མ་ཛོན་ནས་ང་ཡི་མོ་ང་ཚོ་400་རེད་500་རེད། ཨེ་ནི་མང་པོ་འདུག་སེཊ་400་ཙམ་འགྲོ་ཤི་སྤྲད་ཡིན་འདུག་ཡ། འོ་དེ་རེད་དེ། བི་བི་དུག་ལོག་དུག་ལོག་ལ་ནི་ད་ལྟ་ཨེ་འདི་འགྲོ། འདི་ལ་ཧ་ལ་སུ་ཝེ་ཊར་འགྲོ་ཤི་ལོག་དེ་འདི་འགྲོ། འོ་འདི་དེ། འདི་ད། འདི་ཆེ་བི་བི་སེཊ་འགྲོ་འདི་འགྲོ་ཆུང་ཆུང་འགྲོ་འདི་འདི་ད་ཨེག་སི་ཊྲ་འདི་ཚོ་ད་ཨེག་སི་ཊྲ། ཡིན་ན་ཡང་དཔེ་མང་པོ་ལྔ་ཡོད། ང་ཚོས་ལྔ་ཡོད་ལ་འདི་པེག་བྱས་ཡོད། ཨ་ནི་དེ་སུ་ཝེ་ཊར་འདི་འགྲོ་ཆུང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 ་ད་དེ། དེ་འདི་བྱས་འདི་ནང་ལོགས་སྦུག་ལ་བླུག་ཡ་རེད་ལ་ས་ཆེ། ནང་ལོགས་སྦུག་ལ། འདི་བྱས་ད་ངས་ག་ལེ་བཞིན་སྟོན་འོ་ར། ནང་ལོགས་སྦུག་ལ་བླུག་ཡ་རེད་ལ་ན་འདི་ག་ལ་གར་གྱོན། འོ་འདི་སྒང་ལ་དུག་ལོག་འདི་གྱོན་ཕུལ་འདི་ཚོ་གྱོན་ཕུལ། ད་ཁོ་ངའི་སྐད་ཆ་བཟོ་བཅོས་རྒྱག་འོ་ར་ད་ག་ལ་ན་ནོ་སྐད་ཆ་ཚིག་ཁ་ཤས་ཤིག་ནོར་གི་འདུག་དེ། གོ་བ་ལ་ནང་ལོགས་མིན་སི་གོས་ཐུང་དང་འདི་ཚོ་གི་ནང་ལོགས་ལ་གྱོན་རེད་ལ་ད་ངས་ཡིན་རྒྱུ་ཡ། དེ་འདྲ་འགྲོ་ལག་པ་ཕུལ་དོ་ཕུལ་ཕུལ་དེ། དེ་ཚོ་གི་ནང་ལོགས་ཕྱི་ལོགས་ལ་འདི་འདི་ཡོད་ད་ཕུལ་འདི་ཚོ་ཡོད་ར། ད་འདི་ཁ་ཕྱེ་ཤིག་ད་དེ་འདི་སེཊ་སེཊ་ཨེ་འདྲ་འགྲོ་འདི་སེཊ་མང་པོ་ཡོད་ད་ད་ལྟ་ཡ་སེཊ་གཅིག་སྟོན་ད་ངས་སེཊ་གཅིག་སྤྲུལ་རྒྱུ་རྣམས་འདི་ད་ཨེ་འདྲ་འདི་ཚོ་འདི་དང་། དེ་སེཊ་སེཊ་ཨེ་འདྲ་སེཊ་ཨེ་འདྲ་འགྲོ་འདི་ཡོད་ད་ལྟ་སའིཛ་འདི་འདི་རེད། ག་རེ་ཡག་པོ་རེད་ན་རྐང་སུ་སྐྱོང་མི་འདུག་ངོ་ཆེ་མཉམ་དུ་ཁོ་ར་རེད་ད། ཨོ་དེ་འདྲ་རེད་ད་དེ། སེཊ་དཔེ་མང་པོ་ཡོད་དེ་སེཊ་འདི་ཤོད་དེ་འདི་སི་ཚུ་ཚུ་མིན་ཅི་དེ། དེ་དག་དེ་རེ་གཉིས་སེཊ་རེད། དེ་རེ་གཉིས་ཁོ་ར་གཉིས་སེཊ་རེད། འདི་པིང་ཉོས་ད་ཡང་བུ་མོ་ཡིན་སྲིད་ར་ཧ་གོ་ཡ་མ་ར་བུ། འདི་དེ་སེཊ། འདི་ཚང་མ་སེཊ་རེད་སེཊ། ད་འདི་ཤི་ནས་དོ་སྣང་བྱོས་པིང་མང་འདུག་པིང་མང་འདུག་ར། འོ་དེ་ལ་སན་ཨ་ཅག་ཁོང་ཚོ་ཡིན་ལ་ན་བུ་མོ་རེད་ལོ་ད་ང་ཚོ་ཡང་བུ་རེད་བསམ་གི་འདུག་ད་ཧ་མ་སི་ག་རེ་ཡིན་ནའི། ཆུང་ཆུང་ག་བུ་བུ་མོ་ག་རེ་ཡིན་ནའི་ཐང་པོ་ཐང་ཡང་ཡོད་ན་འགྲིག་ཤག་དེ་འདུག་ཟིན་ པིང་ད་ཆུང་ཆུང་ག་བུ་བུ་མོ་ག་རེ་ཡིན་ནའི་ཡོད་རེད། ཨ་ནི་དེ་འདི་ཚོ་པེག་བྱས་ཏེ། དེ་ཤི་ད། འདི་ནང་ལོགས་ལ་འདི་བེ་བི་འདི་འདི་རེད། བྱི་ཕྲུག་ད་འདི་ད་ལྟ་སི་ཊེ་རི་ལའིཛ་བྱེད་རྒྱུ་སི་ཊེ་རི་ལའིཛ་བྱེད་ཁྱེར་འགྲོ་ཡ་རང་ཚོ་གི་ཁ་ཚིམ་དེ་ལ་རང་ཚོ་ལྟ་ཡོད་ཀྱི་རེད། ངའི་ག་རེ་ཨེ་མ་ཛོན་ནས་ངའི་ཨ་ཅག་གི་ཨ་ནི་ག་རེ་སྤུན་ཟླའི་ཨ་ཅག་གིས་ང་ལ་གིཕ་ཊི་སྤྲད་ལ་ས་དེ་ནི་མེད། འོ་འདི་འོ་འདི་ཨ་ནི་ག་རེ་ཉོས་ཡོད་ར། འོ་འདི་སི་ཊེ་རི་ལའིཛ་བྱེད་འོ་འདི་དཔེ་ཡག་པོ་འདུག་ཧ་ལ་ན་ང་ཚོ་ཁ་ཚིམ་བེད་སྤྱོད་བྱེད་ལྟར་ང་ཚོ་ཡིན་ར་ཁྱེད་ཚོ་ཨ་ནི་ལྟ་ཡིན་པ། འགྲོ་འདུག་ད་ག་ཡག་པོ་འདུག་ཁྱེད་ཚོས་འོ་དེ་བཞིན་བརྙན་ཐུང་ལྟ་མེད་ན་ཡང་ལྟ་ད་ར་འདི་ངའི་བརྙན་ཐུང་འདི་ནང་ཡོད་ད་ག་རང་ངེས་ལ་ཡོད། འདི་བྱས་ཨ་ནི་སྤུ་གུ་ཅི་དེ། སྤུ་གུ་གི་ཤམ་པུ་དང་གཟུགས་པོ་སྤྲོད་ཡིན་ཅི་དང་མཉམ་དུ་བྱས་འདི་ཧྥ་རན་སི་ནས་བསྐུར་རེད། འདི་རྒྱ་གར་གྱི་བེད་སྤྱོད་མ་བཏང་ལ་ཀེ་མི་ཀལ་ཡོད་ལ་སི་ར་འདི། ད་འདོད་ཨེ་འདྲ་འགྲོ་འདྲ་བཅས་ཀྱི་ཤིས་འགྲོ་འདྲ་སྒོ་ནས་ལི་ཊར་ལི་ཊར་2་བསྐུར་སྐོར་ད་ལོག་ལོག་བྱས་ཡིན་ཅེ། ཨ་ཅེ། བཀའ་དྲིན་ཆེན་པོ་རེད། ཨ་ནི་འདི་བྱི་ཕྲུག་བྱི་ཕྲུག་ཨེ་འདྲ་འགྲོ་དེ་འདུག་ད། འོ་དེ་ཆེ། ཨ་ཡག་པོ་སྟོན། ཁྱོད་དེ་ཤོད་ད་ཚུར་འགྲམ་ཤོད་ད་ནི་ཁོ། དེ། བྱི་ཕྲུག་འདི་ད་དེ། བྱི་ཕྲུག་ཁོ་ར་འདི་ནང་ལོགས་ཁོ་ར་བཞག་ནས་སི་ཊེ་རི་ལའིཛ་བྱས་བྱི་ཕྲུག་འདིར། བྱི་ཕྲུག་ལ་དེ་ཁ་ལོ་ད་མཉམ་ལས་དེ་ཁ་ལོ། འདི་བེ་བི་རེ་ཤིས་ཟེར་ཅིག་ཆེད་དུ་ཡང་། ང་ཚོ་ཌའི་པར་ཡོད་ན་འདི་ཆགས་ད་འོ་འདི་འདི་ཚང་མ་ཧྥ་རན་སི་ནས་བསྐུར་རེད་ཡོ། འདི་ཚང་མ་འདི་འདི་ད་སང་ལུ་ཡིན་འདི་ནས་ཅིག་ཉོ་ཆེ་ད་འདི་ཧང་མ་འདི་ཡག་ཡོད་ཡ། ཡང་ན་ཀོ་ཀོ་ནཊ་སྣུམ་ད། འོ་འདི་ཆུ་ན་ཡ་ཕིན་ཙི་གང་སྣུམ་ཆུ་ན་ད་ཧང་མ་ས་འདི་འདུག་ཕྱིན་ཆའོ་རྡོག་རྡོག་ཕྱིན་ནས་རྗེས་ལ་ཡང་ཕིན་ཚོད་ལ་ལས་ལྷག་ཡོང་ཡ་ལ་ར་ཡ། ཨ་ནི་གཅིག་དེ་འདི་སང་འདི་དང་ཀམ་པལ་ཀམ་པལ་བེ་བི་གི་ཀམ་པལ་འདི་ཆུ་རེད། པེག་ཆུ་རེད་དེ་ཀམ་པལ། ཀམ་པལ་འདི་ད་ཀམ་པལ་ད་འདི་ཕྱིན་འདུག་ཁ་ཚིམ་མཐོང་ར་ནི་ཀམ་པལ་གང་ཚོད་སྟོན་འོང་རེད། ད་འགྲིག་གོ་འགྲིག་གོ། ད་ལུ་གུར་ག་རེ། ཀམ་བལ་འདི་དག་བེ་བི་ཀམ་བལ་བྱས། ཨ་ནི་འདི་ཚོ་བེ་བི་ཡི་འདི་གཅིན་པ་བཏང་ན་ཡང་འདི་ག་རེ། གཅིན་པ་བཏང་ཡང་ག་ད་འདི་ཡི་ག་རེ། ཨེ་འདི་ཏིང་ངེ། འདི་བ་ལ་ར། འདི་ཡག་པོ་བྱས་ནས་ཨེ་འདི་བྱས་ཏིང་ངེ། འདི་བ་ལ་ཨེ་འདི་བྱས་ཏིང་སོབ་སོབ་བྱས། འདི་ཚང་མ་བཀྲུས་རེད། པ་རེ་སི་རྒྱག་ཚང་མ་བྱས་ཚར་འདི་ར། ད་ད་ལྟ་ཡང་What's in my hospital bag ལབ་འདི་བཟོས་ར། ཨ་ནི་འོ་བྱས་ནས་ང་ཚོ་ཡང་འདི་སྟོན་རུང་བ་ད་ལྟ། ཨ་འདི་བེ་བི་ཆབ་གདན་འདུག་ཆབ་གདན་དང་ཏིང་ངེ་འདུག་འདི་གཉིས་བཟོས་ཆེ་འདྲ་བཟོས། ད་ག་རེ་ཡིན་ན་བུ་ཡིན་བུ་མོ་ཡིན་ཧ་གོ་མི་འདུག་ར། ཁྱེད་ཚོ་ཀ་མེན་བཞག་ད་ག་རེ་ཡིན་བསམ་གི་འདུག་ལབ་ཅོ། ག་རེ་རེད་བསམ་གི་འདུག་ལབ་ཅོ། ཨ་ནི་འདི་བེ་བི་གི། ཨ་ནི་འདི་བེ་བི་གི་དུག་ལོག་དོ། འདི་སྨན་ཁང་ནས་ཚུར་ནང་སླེབས་དུས་ཡོད་ཅི་དུག་ལོག་དེ། ཁོ་ཨེ་འདི་བཞིན་རེད། འདི་བ་དེ་འདི་བཞིན་ཀ་ལར་ད་ག་རང་ཨ་ཅི་མེ་ཅིང་གྷི་རེ་ཝའིཊ། འདི་རྐང་སུ། འདི་ལག་ཤུབས། ཨ་འདི་འདི་ཏིང་འདི་གྱོན། ཨ་འདི་སྒང་ལ་འདི་གོས་ཐུང་འདི་ཡོ་འདི་ཆེ། ཨ་འདི་ཁོ་སུ་ཝེ་ཊར་འདི། འདི་ནང་ལོགས་ལ་བཏུམ་ནས་ཁྱི་ལས་རེད་བེ་བི་ལ། ར་ཨེ་འདི་འགྲོ་ཆེ་རེད་ད། ཨ་ནི། བེ་བི་གི་ཁ་ལོར་ད་ངའི་ཅ་ལག་པེག་བྱེད་རྒྱུ་འདི་ཚོ་ཁ་ཤས་ཁ་ཤས་ཡང་ཆེ། རྐང་ཤུབས་འདི་ནང་འཛགས། ཨ་ལེ། སྙིང་རྗེ། ཡ་འདི་ཁར་ཅིག་གོ་ག་ཤ། ད་སྟེ་ཙམ་ཙམ་བྱེད་འདི། ཙམ་ཙམ་ཡང་། ཁ་ཅིག་འགྲོ། ཨ་ནི་ངེད་ཀྱི་ད་དུང་ཅ་ལག་པེག་བྱས་འདི་འགྲོ་ཆེ་ཡོད་ན་ཡང་སྤུ་གུ་ཅིག་ཡོད། ང་ལ་ཀ་མེན་ནང་བྲིས་རེ་བྱེད་པ། འདི་ཡང་འདི་གཅིག་བེ་བི་འདི་ཡོད་ད། བེ་བི་ཨ་ཅོ། ཨ་ཅོ་ཡི་པེག་བྱས་རེད་ང་ཚོ་ཡོ། ཚང་མ་སི་ཊེ་རི་ལའིཛ་བྱས། འདི་བབ་བིང་བབ་བབ་བྱས་ད་འོ་འདི་བྱས་འདི་བྱས་བྱས། སྤུ་གུ་འདི་ལ་འདུག་ཟིན། ཨེ་བྱས་འདི་བབ། ཨེ་བཞག་རང་འདི་བབ་བྱས་རེད། འདི་འདི་བྱས་ཀ་ལར་གཉིས་ཡོད་རེད། ཨ་ཡོ་ད། ཅོག་རེད། ངའི་སྐད་ཆ་བཤད་སྟངས་ཨ་མ་ང་ཚོ་བོད་ཡིག་ཡག་པོ་རྒྱག་མི་འདུག་ཟེར་ད་ཧང་མ་སྟ་ར། ད་གནམ་གཤིས་ད་ཚང་མ་ཨེ་འདྲ་རེད་དོ། ཨ་འདི་འདི་ནང་ལོགས་ལ་བེ་བི་ཅིག་ཨེ་འདྲ་བབ་བིང་བབ་བིང་ལ་འདི་མདུན་ལ་ཨེ་འདྲ་ཕྱི་མ་རུ་དཔེར་ན་འོ་དེ་ཅིག་ནང་ལོགས་ལ་པེག་བྱས་ནས་བཞག་ཡོད་རེད། འདི་ནང་ལ་དེ། རྐང་ཤུབས་དང་ཞྭ་མོ་རེད། རྐང་ཤུབས་དང་ཞྭ་མོ་ཡོད། རྐང་ཤུབས་ཡོད་དེ། འདི་ན་རྐང་ཤུབས་མ་རེད་ད། འདི་ཞྭ་མོ་རེད་ཤག་འདི་ཚོ་དེ། ཞྭ་མོ་འདི་ཚང་མ་ཞྭ་མོ་འདི་ད་ཚ་བ་ཚ་ཡོད་དུས་ཤོང་པོ་འདི་དང་། དེ་དེ། རེད་མཐོང་དེ་ཞྭ་མོ་འདི་ན་ཡོད་དུས་ན་ཞྭ་མོ་འདི་ཚོ་ཨ། སྟོན་ན་རེ་ཅན་གཅིག་ཡག་པོ་ཞིག་ནི། འདི་ད་ཞྭ་མོ། ཨ་ནི་ཡ་རྐྱང་སྟོན་ད་ཨ་ཙི་མ་ཉན་ན་ག་ནས་མཐོང་གི་རེད། ཡ་ཡ་ཡ། ཞྭ་མོ་དེ། ཞྭ་མོ་དེ་འདི་དོ། ཨ་འདི་ཞྭ་མོ་དེ། ད། འདི། ཡ་ད་དེ། ཡ་ད་དེ་རྐང་ཤུབས་དེ། རྐང་ཤུབས་ལ་དེ་ཞྭ་མོ། ཨ་ནི་ཞྭ་མོ་དེ་ཤེས་ས། ཨ་ནི་དེ་ད་འདི་ནང་ལོགས་ལ་ཡང་མང་པོ་རྐང་ཤུབས་བེ་བི་ཞིག་དེ། དེ་ལས་ཡང་རྐང་ཤུབས་མང་པོ་ཞིག་པེག་བྱས་དེ་རྐང་ཤུབས། དེ་ཀིད་ཀིད་མིན་ཅེ། རྐང་ཤུབས་ཨ་འདི་འདི་ཞྭ་མོ། ཞྭ་མོ་དེ་ཀིའུ་ཊི་ཀིའུ་ཊི། ཞྭ་མོ་ཀིའུ་ཊི་ཚ་བོ། ཨ་ནི་དེ། འདི་རེད་ར། འདི་རུ་ཁུང་བྱའོ་ར། ཨ་ནི་དེ། ཨོ་ཨ་ནི་དེ། ད་འདི་ན་འདི་ཚོ་ཨ་ནི་གཅིག་བེ་བི་དེ་ཌའི་པར་ཡོད། ཌའི་པར། ཌའི་པར་བེ་བི་ཌའི་པར། ཌའི་པར་ད། ཌའི་པར་ཁ་སང་ཉོས་རྒྱུ་ཚོ་འདི་རྐང་གཅིག་བླུག་དགོས་བསམ་སོང་། ཝའིཔ་བེ་བི་ཝའིཔ་རྐང་གཅིག་ལེན་པ། ད་བེ་བི་འདི་འདུ་རང་རེད། ཨ་ནི་ད་ངས་ཅིག་ད་དེ་ཚོ་ད་གལ་སྲིད་བེ་བི་ཅིག་དུག་ལོག་ཅ་ལག་པེག་བྱས་འདི་ཆེ་ཡོད་ན་ཨ་ནི་ང་ལ་ཀ་མེན་ནང་བྲིས་རོགས་གྱིས་ར། སོ། ཨ་ནི་འདི་ངས་ཅིག་དེ་ད་ང་ཅིག་དང་ཤོས་འདི། Breast pad, disposal breast pad ཡོད། འོ་མ་ལིག་མ་ཆེ་ཆེ་འོ་དེ་ཆེ། ཨ་ནི་འདི་ཧ་ར་འདི་breast pump ཨ་ཅེ་གུ་གུ་གང་ཟག་སེ་ཆེ་ནི་ར་breast pump ཆེ། ཨ་ལ་འདི་མ་ཤིན་འདི་ཚང་མ་འདུག་དེ་འདི་breast pump འདུག་ད། ཨོ་ད་འདི་བི་ཌིའོ་གི་མ་ལ་འདི་ལ་འོ་བསམ་སི་ར། ང་ད་ལྟ་breast pump འདི་མ་ཁྱི་འོ་བསམ་སོ། ཁ་ཅིག་ན་ཨ་ཅེ་འདི་གོ་མ་རེད་ལ། ཁ་ཅིག་ན་དང་ཤི་བུ་སྐྱེ་བ་དང་འོ་མ་ནི་ཆུ་རུ་ཞིག་ཐོན་གྱི་རེད་ལ། འོ་འདི་སྤྲད་ན་འགྲིག་གི་རེད་ལ་སི་ར། ཨ་ནི་འདི་དཔེ་གལ་ཆེན་པོ་རེད་ལ་སི་ར། བུ་ལ་ཨ་ནི་ཡིན་གཅིག་མིན་གཅིག་འདི་breast pump འདི་ཁྱུག་མ་རེད་ལ་སི་ར། ཨ་ནི་གཅིག་འདི་ང་ཚོ་ཤོལ་འགྲོ་ཞིག་ཀྲབ་ཀྲབ་ཞིག་ཁྱི་འོ་བསམ་སོ། འོ་འདི་གཅིག་གི་ར་ལུ་ཡ་ཡི་ར། ཨ་ནི་གཞན་པ་ང་ཨ་ནི་སི་ལམ་སི་ལམ་ཡིན་ལུ་ཡ་ཁྲ་མ་ཅིག་དང་ང་རང་བ་གིན་སི་ཊོག་འདི་ཁྱི་འོ་བསམ་སི་ར། འོ་འདི་དེའུ་དོ། འོ་འདི་བྱས། ཨ་ནི་གཞན་པ་ད་འདོད་ཆེ་ཡོད་ན། ཨ་ནི་རང་ཚོ་ར། ཨ་ནི་མཆན་གྱི་རོ་ནང་ལ་སོང་བི་ཌིའོ་མུ་མཐུད་ལྟ་རོ་ནང་། ཨ་ནི་འདི་མགོ་བཏུམ་མས་ཡང་ཨེ་འདི་བཏུམ་མས་ཆེད་དུ་རེད་ཉོས་ཡིན་པ། འདི་ཀ་ལིམ་པོང་རང་ནས་ཉོས་ཡིན། ར། ད་ནི་མོ་ཉོས་ཡིན་ར། ཨ་ནི་འདི་ཚང་མ། ཨ་ནི་གཅིག་འདི་ཆ་ས། ཨ་ནི་དེ་ཧ་པེ། ཌིས་པོ་ཟལ་ཧ་པེ། ཌིས་པོ་ཟལ་ཧ་པེ་ཉོས་པ། དེ་ད། འོ་དེ་ག་ལ་བར་ཏིས་འགྲེལ་བཤད་རྒྱག་ད་གང་ཤེས། འགྲེལ་བཤད་རྒྱག་ལ་ཟེར། ཌིས་པོ་ཟལ་ཧ་པེ་འདི་འདི་རེད། ཕྲུ་གུ་སྐྱེ་ས་ཞིག་རེད་ཡ། འདི་ག་རེ། ང་ཚོ་ཁྲག་མང་པོ་ཐོན་གྱི་རེད་ལ། ཁ་ནས་ཟླ་བ་9་ཁྲག་ཐོན་ཡོད་མ་རེད་ང་ཚོ། ཨ་ནི་འོ་དེ་དཔེ་འོ་དེ་དུས་ང་ཚོ་ནོར་མལ་པེཌ་འདི་འགྲིག་མ་རེད་ལ་ས། འདི་དགོས་རེད་ལ་ས། འོ་བྱས་ནས་ཨ་ལིག་མ་ཆགས་རིང་ད་ལ་ཨ་ནི་ཌིས་པོ་ཟལ་ཧ་པེ་ཉོས་ཡིན་པ། འོ་དེ་འདྲ་རེད། ཨ་ནི་དེ་ད་དེ་ད་འདི་ནང་ལ་ཡོད་ད། ད་དེ་འདི་ལ་ངས་དུག་ལོག་པེག་བྱས་ད། ང་རང་གི་ཆེད་དུ་ལ་དུག་ལོག་དུག་ལོག་ག་པེག་བྱས་ད་ལ་དུག་ལོག་ག་དེ་ཁ་ཤས་ཏིས་ཆེ་ཡོད་ད། ཨ་ནི་ཨན་ཌར་ཝེར་རེད། ཨན་ཌར་ཝེར་གཉིས་པེག་བྱས་ཡོད་ར། དེ་ཚང་མ་བླུག་ཡ་རེད། ད་ལྟ་དེ་ནང་བླུག་མེད་སར་ངས་ཨན་ཌར་ཝེར་གཉིས་བྱས། ཨ་ནི་གཞན་པ་ངས་ག་རེ་བླུག་ཡ་ལྷག་ཡོད། བེ་བི་གི་ཨ་ནི་ཆབ་གདང་གི་བེ་མོ་ད་ལྟ་ང་ཚོ་འདི་ཏུ་པེག་བྱས་ཡོད་རེད་ཡ། འོ་དེ་བླུག་ཡ་རེད་འདི་ནང་ར། ཨ་ནི་དེ། སོ་ཊི་སོ་མི་འདི་ཚོ། ཨ་ནི་སོ་ཊི་སོ་མི་འོ། སོ་ཊི་སོ་མི་བླུག་རེད། ཨ་ནི་ཡིག་ཆ་ཡི་བླུག་རེད། ཡིག་ཆ་ཡིག་ཆ། ཡིག་ཆ་ད་མས་བླུག་རེད། སོ་སོ་ད་ལྟ་བར་དུ་ཅིག་ཟླ་བ་9་ད་ལྟ་བར་དུ་འགྲོ་རྒྱུ་ཚང་མ་སྨན་ཁང་སྟོན་རྒྱུ་ཚང་མ་རི་པོར་ཊི་ཚང་མ་བླུག་རེད། ཨ་ནི་ཡིག་ཆ་བྱས། ཨ་ནི་གཞན་པ་ག་རེ་བླུག་ལབ་ན། ཧ་ལ། གཞན་པ་ག་རེ་བླུག་རེད། འོ་འདི་རུ་རེད། ངས་འདི་ཚང་མ་ལིསི་འདི་ཚོ་ངེད་ཀྱི་ཟུར་ལ་སྟོན་གི་སྟོན་གི་ཆུ་ར། ང་རང་སྔོན་མ་ངས་ནི་ལིསི་ཚང་མ་ཐོ་བྲིས་པ། འོ་འདི་གཞི་བཟུང་གི་པེག་བྱེད་རྒྱུ་འདི་ཡ། ཨ་འདི་འདི་ཤོར་པེན་འདུག་དང་། འདི་སེཊ་དེ་རེ་གཉིས་སེཊ་འདུག་སེཊ་སེཊ་ཤོར་པེན་ག་རེད། རེད་ཤོར་པེན། ཨ་ལེ། འདི་འདི་བཞིན་སེཊ་རེད་སེཊ། དེ་རེ་གཉིས་སེཊ་དེ་ནང་འཇམ་འདི་དོ། འདི་དང་གང་ང་འདི་སེཊ་བ་ཊན་ཡོད་རྒྱུ་ཚང་མ་བ་ཊན་ཡོད་རྒྱུ་པེག་བྱེད། ཕི་ཊིང་བྱས་ལས་སླ་ཡ་ར། འོ་བྱེད་འདི་བྱེད། དེ་རེ་གཉིས་སེཊ་བྱེད་པེག་བྱེད་རེད། ཨ་ནི་ནང་འཇམ་ཡང་ཏིས་ཅིག་དྲང་ན་ཡང་གོས་ཐུང་འདི་པེག་བྱེད་པ་འདི་མཉམ་དུ་དེ་རེ་གཉིས་གྱོན་ཡོད་ར། ཡང་ཤར་འདི་དེ་རེ་གཉིས་མཉམ་དུ་ཕྱིན་གྱོན་ཡོད་ར། འོ་དེ་བསམ། ཨ་ནི་གའུན་གསུམ་རེ་ཤི། ཨ་ནི་འདི་གོས་ཐུང་ད་ཚུར་ཡོང་དུས་ཡང་ནམ་ཞིག་གོས་ཐུང་རེ་གོས་ཐུང་ཅིག་གི་པེག་བྱེད་བྱེད་དེ་ཚོ་སའིཛ་ཏིས་ཆེ་དེ་ཚོ་པེག་བྱེད་པ་ང་ར་བྱེད། ཨ་ནི་ད་དུང་ཅ་ལག་ཅིག་པེག་བྱས་ད་ང་ར་ཨ་ཇོ་ཡི་པེག་བྱེད་ཡོད་ངས་ཇོ། ཨ་ཇོ་འདི་དང་ཨ་ཇོ་ཟ་བ་ཅིག་པེག་བྱེད་པ། ཨ་ནི་འདི་གའུན་ཨ་མ་གི་ཉོས་ཁ་སང་ཏེས་ལ་ས་ངས་འདི་ངས་གྱོན་ད། འོ་འདི་གའུན་ག་ཚོད་པེག་བྱེད་ཡོད་ན་གཅིག་བྱས། གའུན་གཉིས། གའུན་འདི་འདྲ་ཡ་འདི་འདྲ་འོ་མ་སྤྲད་ལས་སླ་བོ་ཡོང་ངེས་ཡོད་ཚོ། གའུན་འདི་འདྲ་འདྲ་བོ་ཊའིཔ་འདི་ཚོ་ད་འདི་ཛིབ་ཨེ་འདི་མདུན་ཡོད་དེ། འདི་ཚོ་ད། འོ་འདི་འདྲ་ཊའིཔ་འདྲ་བོ་ངེད་ཀྱི་རྐང་གསུམ་པེག་བྱས་ཡོད་རེད། དེ་ད་གཅིག་དེ་ད། གཅིག་དེ། མདུན་ལ་ཡག་པོ་ཞིག་བསྟན་དང་འོ་དེ། དེ་ད་མདུན་ལ་ཛིབ་ད་འོ་དེ། དེ་ཚོ་པེག་བྱེད་རེད། ཨ་ནི་གཅིག་འདི། འདི་གི་བའི་ཡང་འོག་འཇུག་འདི། འོ་མ་སྤྲད་ཆེད་དུ་ལ་ཡང་འོག་འཇུག་འདི་དང་གོས་ཐུང་འོག་འཇུག་བྱས་ནས། གྱོན་ཡོད་ར། གོས་ཐུང་བྲའུན་འདྲ་འདི་གྱོན་ནས་འགྲིག་གོ་ར་འོག་འཇུག་དེ། བྱས་ར་འདུག་སེ་ཕི་ཊིང་བྱས། ཨེ་འདྲ་རེད་ར། ཕི་ཊིང་བྱས་ཅི་ན་ན་ཧ་ལ་བར། འོ་མ་སྤྲད། ཨ་ནི་ད་ད་འདོད་ག་རེ། ད་ད་ཨ་འདི་ནེགསི་ད་འདོད་གཞན་པ་ངས་ག་རེ་བླུག་ཡ་རེད་ངས་ལ་ཟེར་དུས་ཚང་མ། ད་འདོད་ཨ་ནི་ངེད་ཀྱི་ཆེད་དུ་བསམ་རྒྱུ་ཡོད་ན་ཨ་ནི་ཁ་ཡོད་ཚོ་ང་ལ་མཆན་ཅིག་སྐྱོན་འགྲོ་ཅིག་ཀ་མེན་ནང་བྲིས་རོགས་གྱིས་ལབ་ར། ཨ་ནི་འདུག་སེ་རེད་ད། འདི་ང་རང་ང་ཚོ་ཞག་རྩི་འདི་ཚོ་ང་རང་ཞག་རྩི་འདི་ཚོ་ད་བླུག་ཊོ་ལེ་ཊི་རི་སི་འདི་ཚོ་ད་བླུག་ར། ཞག་རྩི་དང་སོ་ཊི་དང་འདི་ཚོ་ཞག་རྩི་ཚང་མ་བླུག་ར། གཞན་པ་ད་འདོད་ཕྲུ་གུ་ཅིག་ཆེ་ཡོད་ན་ཨ་ནི་ང་ལ་ཀ་མེན་ནང་བྲིས་རོགས་གྱིས་ར། ཨ་ནི་ལགས་སོ། ཨ་ནི་གདོང་པ་ས་ཡིན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་གནང་། ཨ་ནི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་། ལགས་སོ། ད་ཧ་གོ་ཡ་མི་འདུག་ར། ཨ་ནི་ང་རང་ལ་all the best ལས་བྱའོ།